བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་6་པའི་ཚེས་པ་18་དང་། ཕྱི་ལོ་2014་ལོའི་ཟླ་བ་8་པའི་ཚེས་13་གཟའ་ལྷག་པའི་དགོང་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ཀའོ་ཤུང་གྲོང་ཁྱེར་དང་རྒྱ་ནག་ཡུན་ནན་ཞིང་ཆེན། དེ་བཞིན་འཛམ་གླིང་གི་ས་ཁུལ་གཞན་ཁག་ཏུ་འཁྲུག་རྩོད་སོགས་ཀྱི་གོད་ཆག་ཕོག་ཡུལ་མི་མང་རྣམས་ལ་སེམས་གསོའི་གསུང་འཕྲིན་ཞིག་བསྩལ་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ནང་བཙན་གཡེམ་འགོག་ཐབས་ཆེད་དུ་ལམ་སྟོན་ཡིག་ཆ་ཞིག་བཏོན་གནང་ཡོད་པ་རེད། རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་བོད་ནག་ཆུ་ཁུལ་གྱི་ཤག་རོང་པོ་དགོན་པའི་བླ་མ་ཟླ་བ་ལགས་ལ་དགོན་པར་གསུང་ཆོས་གནང་རྒྱུའི་ཆོག་མཆན་སྤྲད་པའི་གནས་ཚུལ་ཐོན་འདུག། བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེ་མཆོག་དང་བདེ་སྲུང་དྲུང་ཆེ་མཆོག་རྣམ་གཉིས་ནས་ཧི་མ་ཅལ་མངའ་ཁུལ་བོད་མི་ཚོ་ལ་དབུ་མའི་ལམ་གྱི་སྐོར་གསུང་བཤད་གནང་འདུག། ད་ག་ནང་བཞིན་བདུན་ཕྲག་འདིའི་ནང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་ཞུ་རྒྱུ་དང་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཐའེ་ཝན་ཀའོ་ཤུང་གྲོང་ཁྱེར་གྱི་ས་འོག་རྡོ་ཞུན་རླངས་རྫས་འབར་གས་དང་། དེ་བཞིན་གནམ་གྲུ་བརྡབ་སྐྱོན་གྱི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དེ་དང་འབྲེལ། ཁུལ་དེའི་མི་མང་ཚོ་ལ་སེམས་གསོའི་གསུང་འཕྲིན་ཞིག་བསྩལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིད་སྐྱོའི་གནས་ཚུལ་དེ་དག་ལ་དམིགས་བསལ་བློ་ཕམ་བྱུང་བ་ཕེབས་འདུག། གང་ཉིད་དེ་སྔ་ཀའོ་ཤུང་གྲོང་ཁྱེར་ནང་ཆིབས་བསྒྱུར་བསྐྱངས་སྐབས། ཁུལ་དེའི་མང་ཚོགས་ནས་ཆོད་སེམས་དང་དད་གུས་ཆེན་པོ་ཡོད་པ་དེ་དག་མགོན་པོ་མཆོག་གི་ཐུགས་ལ་དྲན་བཞིན་ཡོད་པ་དང་། དེ་ལྟ་བུའི་དཀའ་ངལ་ཆེ་བའི་དུས་སྐབས་སུ་གྲོང་ཁྱེར་དེའི་མི་མང་རྣམས་གང་ཉིད་ཀྱིས་བརྗེད་ཐབས་མེད་པ་མ་ཟད། ཤུལ་ལུས་ནང་མི་སྤུན་མཆེད་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་སྐྱོན་བཞིན་ཡོད་པ་ཕེབས་འདུག། དེ་བཞིན་ཉེ་ཆར་རྒྱ་ནག་ཡུན་ནན་ཞིང་ཆེན་ས་ཁུལ་ནང་ས་ཡོམ་བརྒྱབ་པའི་གནས་ཚུལ་དང་། འཛམ་གླིང་ས་ཕྱོགས་ཁག་ཅིག་གི་ནང་འཁྲུག་རྩོད་དང་རང་བྱུང་གོད་ཆག་སོགས་ལ་བརྟེན་ནས་མི་མང་དག་ཞིག་རྐྱེན་འདས་སུ་གྱུར་བ་དང་། མང་པོར་རྨས་སྐྱོན་ཕོག་པའི་གནས་ཚུལ་དེ་དག་གི་ཐད་ལ་གང་ཉིད་ལ་ཧ་ཅང་གི་ཐུགས་ཕམ་བྱུང་ཡོད་པ་དང་། མགོན་པོ་མཆོག་གིས་ས་ཁུལ་དེ་ཚོའི་མི་མང་རྣམས་ལ་སེམས་གསོ་དང་འབྲེལ། འདས་གྲོངས་སུ་གྱུར་བ་རྣམས་དད་རྟེན་བཟང་པོ་ཞིག་ཐོབ་ཆེད་བསྔོ་སྨོན་མཛད་འདུག། བོད་མིའི་སྤྱི་ཚོགས་ནང་བཙན་གཡེམ་གྱི་གནད་དོན་འགོག་ཐབས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་བཙན་གཡེམ་མེད་པའི་བོད་མིའི་སྤྱི་ཚོགས་བསྐྲུན་ཆེད་ཞེས་པའི་ལམ་སྟོན་ཡིག་ཆ་ཞིག་འགྲེམས་སྤེལ་གནང་ཡོད་པ་རེད། ནང་སྲིད་ཟུང་དྲུང་ཚེ་དབང་སྒྲོལ་མ་ལགས་ཀྱིས་ལམ་སྟོན་དེབ་ཆུང་དབུ་འབྱེད་དང་སྦྲགས། དེབ་ཆུང་དེའི་བརྒྱུད་ནས་བོད་མིའི་སྤྱི་ཚོགས་ནང་གནད་དོན་དེ་ཚོའི་ཐོག་ལ་གོ་རྟོགས་ཡག་པོ་ཡོང་རྒྱུ་དང་། བཙན་གཡེམ་རིགས་ཀྱི་གནས་ཚུལ་མ་ལྷག་པའི་རེ་བ་ཡོད་པ་གསུངས་སོང་། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲས་ཀྱི་དབང་གིས་ད་ད་ལྟའི་ཆ་ལ་བཙན་གཡེམ་གྱི་སྐོར་འདི་ཨ་ནི་ཅིག་གནས་ཚུལ་ཅིག་མང་པོ་ཅིག་བོད་མི་སྤྱི་ཚོགས་ནང་ལ་ལྷག་བསྡད་ཀྱི་ཡོད་རེད། དེ་འགོག་ཐབས་ཀྱི་ཆེད་དུ་ད་ནང་སྲིད་ལས་ཁུངས་ད་དེ་ལ་ང་ཚོ་གི་ལམ་སྟོན་ཅིག་མ་བྱུང་བ་ཡིན་ན་ལས་དོན་བྱེད་ཕྱོགས་ལ་ཡང་ཏོག་ཙམ་ཅིག་ཁག་པོ་ཆགས་ཀྱི་འདུག། བྱས་ཙང་ད་ང་ཚོ་ལས་དོན་བྱེད་ཕྱོགས་དེ་ག་འདྲ་བྱེད་དགོས་འདུག་ཟེར་ན། ཅིག་བྱེད་ཐུབ་པ་དེ་བྱེད་དགོས་པ་དེ་འདི་དོན་ཚན་10། བྱེད་མ་འོས་པ་དེ་དོན་ཚན་10། དེའི་ཐོག་དེ་འདྲའི་གི་གནས་སྟངས་དེ་ཨ་ནི་འཛིན་སྐྱོང་བཀའ་ཤག་ལ་བཀའ་འཁྲོལ་ཞུས། དེ་ལྟར་འགྲིག་གི་ཡོད་མེད་རགས་ཟིན་འཆར་འབུལ་བྱས། འཆར་འབུལ་བྱས་ནས་བཀའ་འཁྲོལ་ཞལ་བཞེས་གནང་པའི་ཐོག་ནས་ཨ་ནི་ད་རིང་དེ་དབུ་འབྱེད་གནང་ཡ་དེ་འདུག་གཏན་འཁེལ་བ་རེད། གཏན་འཁེལ་བ་གཞིར་བཟུང་བྱས་རྣམ་པ་ཚོ་ལ་ཕར་བཀྲམ་པ་དེ་ད་རྣམ་པ་ཚོ་འགོ་ཁྲིད་བྱེད་ཆེད་ཡིན་ཙང་ང་ཚོ་གི་སྤྱི་ཚོགས་ནང་ལ་ལམ་སྟོན་དང་། མ་ཤེས་པ་ལ་ལམ་སྟོན་གནང་ཡ་དང་ཤེས་པ་ཚོ་ལ་ཡིན་ན་ཞབས་སྐུལ་ཞུ་ཡ་དེ་དེའི་གི་ཐོག་ནས་ད་ལྟ་འདུག་འགྲེམས་སྤེལ་གནང་བ་རེད། དེ་ལ་ཨ་ནི་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ལྷག་པར་དུ་མ་འོངས་བྱེད་འཆར་དེ་ད་ང་ཚོ་མ་འོངས་པ་ལ་ཡར་རྒྱས་ག་འདྲ་བཏང་དགོས་འདུག། ད་ལྟའི་གནས་སྟངས་དེ་ཡོད་པ་ཡིན་དེ་འདྲ་ཅིག་ཆགས་ཏེ་ཡོད་པ་ན་ད་ང་ཚོ་དེའི་སྒང་ལ་ཡར་རྒྱས་དེ་ག་འདྲ་བཏང་དགོས་ཀྱི་འདུག། དེའི་སྐོར་ལ་ང་ཚོ་ཚང་མས་ཀྱི་བསམ་ཞིབ་ནན་པོ་གནང་དགོས་ཀྱི་འདུག། དེ་ཡང་ནང་སྲིད་ལས་ཁུངས་ཚང་མས་ཀྱི་ཚབ་ཞུས་བྱས་ནས་འབོད་སྐུལ་ཞུ་གི་ཡོད། དེབ་ཆུང་འདིའི་ནང་ཕ་མའི་འོས་འགན་དང་སློབ་གྲྭའི་འོས་འགན། ད་ག་ནང་བཞིན་ལས་ཀ་བྱ་ཡུལ་གྱི་འོས་འགན་དང་ན་གཞོན་གྱི་འོས་འགན་བཅས། བོད་པའི་སྤྱི་ཚོགས་ནང་བཙན་གཡེམ་འགོག་ཐབས་དང་བཙན་གཡེམ་མེད་པ་བཟོ་རྒྱུའི་ཐོག་ལ་སྤང་བླང་ཞུ་སྒོ་ཁག་ལམ་སྟོན་གནང་ཡོད་པ་རེད། དེབ་ཆུང་དེ་བཞིན་བཙུན་དགོན་ཁག་དང་སློབ་གྲྭ་ཁག་དགོན་སྡེ་ཁག་ད་ག་ནང་བཞིན་ཚོགས་སྡེ་ཁག་གི་ནང་རིམ་བཞིན་འགྲེམས་སྤེལ་གནང་རྒྱུ་རེད་འདུག། རྒྱ་ནག་གཞུང་གིས་བོད་ནག་ཆུ་ཁུལ་ཤག་རོང་པོ་དགོན་པའི་བླ་མ་ཟླ་བ་ལགས་བཙོན་ཁང་ནང་ཡོད་བཞིན་དུ་ས་གནས་མང་ཚོགས་ལ་གསུང་ཆོས་གནང་རྒྱུའི་ཆོག་མཆན་སྤྲད་འདུག། བླ་མ་ཟླ་བ་ལགས་ཕྱི་ལོ་2010་ལོའི་ཟླ་བ་5་པའི་ཚེས་17་ཉིན་རོང་པོ་ཆོས་རྗེའི་ཡང་སྲིད་རྩད་གཅོད་ཀྱི་གནད་དོན་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་བྱས་པའི་ཉེས་མིང་འོག་ལྷ་ས་ནས་འཛིན་བཟུང་གིས་ལོ་7་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་པས་མ་ཚད། བླ་མའི་ཁེ་དབང་མེད་པ་བཟོས་པ་དང་དགོན་པ་དང་འབྲེལ་བ་བྱེད་མི་ཆོག་པ་བཟོས་པ། ད་ག་ནང་བཞིན་ནག་ཆུའི་ས་ཁུལ་ཁག་ཅིག་མ་གཏོགས་འགྲོ་འོང་ཆོག་མཆན་མེད་པ་བཅས་བཙན་བཀའ་བཏང་ཡོད་པ་རེད། སྐབས་དེ་དུས་བླ་མ་ཟླ་བ་ལགས་དང་མཉམ་དུ་འབྲེལ་ཡོད་དགོན་པའི་ལས་སྣེ་སེར་སྐྱ་བོད་མི་བཞི་འཛིན་བཟུང་གིས་ཁྲིམས་ཆད་བཏང་སྟེ་ད་ཆ་ཁོང་ཚོ་གློད་གྲོལ་བཏང་ཟིན་ཡོད་པ་རེད་འདུག། འོན་ཀྱང་ད་ཆ་སེར་སྐྱ་མང་ཚོགས་ཀྱི་རེ་སྐུལ་འོག་བླ་མ་ཟླ་བ་ལགས་ལ་ཕྱིར་དགོན་པའི་ནང་བཀའ་དབང་དང་གསུང་ཆོས་གནང་བཅུག་པ་དེ་ཆོས་དད་རང་དབང་ཡོད་པའི་རྣམ་པ་སྟོན་ཆེད་དུ་རྒྱ་ནག་གཞུང་གི་གཡོ་ཇུས་ཤིག་ཡིན་སྲིད་པའི་དོགས་པ་བྱེད་མཁན་ཡང་ཡོང་བཞིན་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་སྦིར་དང་ཅོན་ཏ་ར། བཀྲ་ཤིས་ལྗོངས་བཅས་སུ་དབུ་མའི་ལམ་གྱི་གོ་རྟོགས་སྤེལ་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་4་ནས་8་བར། དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་མིའི་གཞིས་ཆགས་དེ་ཚོའི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་དང་སློབ་གྲྭ་ཁག་གི་སློབ་ཕྲུག་མང་ཚོགས་བཅས་ལ་དབུ་མའི་ལམ་གྱི་སྐོར་ལ་གསུང་བཤད་དང་དོགས་འདྲི་ཁག་ལ་ལན་འདེབས་བཅས་གནང་ཡོད་པ་རེད། དེ་བཞིན་བདེ་སྲུང་དྲུང་ཆེ་འཕགས་པ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་ཆེད་བཅར་གྱིས་དབུ་མའི་ལམ་སྐོར་ལ་གོ་རྟོགས་གསུང་བཤད་གནང་འདུག་བདུན་ཕྲག་སྔོན་མའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་རྣམ་པ་ཚོ་ལ་ནང་པ་སངས་རྒྱས་པའི་སྐྱབས་གནས་དཀོན་མཆོག་གསུམ་གྱི་ཡོན་ཏན་གང་དང་གང་ཡིན་ངོ་སྤྲོད་ཞུས་པ་ཡིན། ད་ལན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་རིམ་པ་ཁག་ངོ་སྤྲོད་ཞུ་གི་ཡིན། དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ། སྐྱབས་སུ་འགྲོ་བའི་བསམ་པ་ཡོད་མཁན་ཅིག་ལ་ནང་པ་ཟེར་གྱི་ཡོད་རེད་ཅེས་ནས་བཀའ་མོལ་བྱུང་ཚར་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་ཅིག་སྐྱེས་པ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་ཤེས་དགོས་རེད་བ། རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་ག་འདྲས་སུ་འགྲོ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་མ་ཤེས་ན་སྐྱབས་སུ་འགྲོ་བའི་བསམ་པ་སྐྱེ་ཤེས་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་དེ་ག་འདྲ་རེད་བྱས་ནས་ད་དྲི་བ་དེ་གནད་འགག་ཅིག་རེད་ཤག་ད་འདི་ལ་ཡ། ད་སྤྱིར་བཏང་དཔེ་ཆའི་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་ཡོན་ཏན་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་བཤད་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལ་སོགས་པ་མང་པོ་ཞེ་པོ་ཅིག་གི་ད་ཡོད་རེད། རེད་བ། སྐྱབས་སུ་འགྲོ་ཚུལ་དེ་ལ། ད་ཡིན་ནའི་ང་རང་ངོས་ནས་གོ་བདེ་བ་ཅིག་གི་སྐད་ཆ་བཤད་པ་ཡིན་ན། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་ལ་རིམ་པ་གཉིས་བཞག་ད་ནང་ཆོས་ཀྱི་སློབ་ད་ག་འདྲ་སོ་སོ་ནང་པ་ཡིན་པ་གང་ཞིག་ལ་ནང་ཆོས་ཀྱི་སློབ་སྦྱོང་དང་འདི་འདྲས་མ་ཤེས་པ་དང་སྦྱངས་ན་ཡང་ཨ་ནི་མ་ཤེས་ཡ་ད་དེ་འདྲས་ཀྱི་དཔེ་ཅིག་སོ་སོ་དཔེ་ཧ་ཅང་གི་ད་དཀའ་ངལ་འཕྲད་ཡ་ཡོད་རེད་བ། བསམ་བློ་རང་གི་ཐོག་ནས་ཅིག་གི་བློ་གྲོས་ཀྱི་ཐོག་ནས་ཨ་ནི་གང་ཅིའི་ཐོག་ནས་ཡོང་གི་རེད་བ། ད་དེ་འདྲས་འདྲ་བོ་ཅིག་དཔེར་ན་ད་ཡིག་རྨོངས་ཀྱི་ཐོག་ནས་ཡོང་གི་རེད་བ། ད་འདྲ་མི་འདྲ་གལ་ཏེ་དེ་འདྲས་ཡིན་པ་ཡིན་ན་ད་ནམ་རྒྱུན་ང་རང་ཚོའི་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ནང་བཞིན་ད་སྐྱབས་ཡུལ་དཀོན་མཆོག་གསུམ་ཨ་ནི་ཡོད་ཤག་ཤག་ཅིག་བརྩིས། དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་ད་དཀོན་མཆོག་གསུམ་དེ་ང་རང་གི་དཔེ་ད་སྙིང་ཐག་པ་ནས་དཔེ་སྐྱབས་སུ་འགྲོ་སའི་གི་སྐྱབས་ཡུལ་མཐར་ཐུག་པ་དེ་ཡིན། དེ་འདྲ་ཡིན་ཙང་ངའི་ངོས་ནས་ཨ་ནི་ཅིག་གི་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་དེ་སྐྱབས་དངོས། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་བྱས་ནས་ཨ་ནི་དེ་གས་བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡིན་བྱས་ནས་ད་གང་ལྟར་སེམས་གཏིང་ནས་ང་ཚོ་མ་སོང་ན་བློ་གཏོད་ཡིད་ཆེས་བྱེད་ཡ་དང་། སེམས་གཏིང་ནས་100%་བློས་འགེལ་ཡ་ཅིག་ཡོད་རེད་བ། འོ་ད་དཔེར་ན་ཆ་བཞག་པ་ཡིན་ན། ཅིག་གིས་སོ་སོ་པའི་བཙོན་ཁང་ཅིག་ནང་ལ་ཡ་ཅིག་གིས་བསྡད་ཡོད་པ་ཡིན་ན། བཙོན་ཁང་གི་སྡུག་བསྔལ་ལས་ད་ཐར་ཡག་གི་དོན་དག་ལ་ཡ་ཨ་ནི་རྒྱལ་པོ་ལ་སོགས་པ་དེ་འདྲས་ལ་ད་དེང་སང་ཡིན་ན་ད་ཁྲིམས་དཔོན་ལ་སོགས་པ་དེ་འདྲས་ལ་ཡ་སྐྱབས་ཆགས་ནས་རེ་བ་བཅོལ་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲས་བྱས་དེ་རེད་བ། ད་དེ་མདོར་བསྡུས་པ་བྱས་ལས་སླ་ཤོས་དེ་བྱས། མ་མཐའ་ཡིན་པ་དེ་བྱས། ད་དུས་རབས་21་ནང་སླེབས་ཚར་མཁན་དང་ཤེས་ཡོན་ཡོད་མཁན་ཅིག་དང་བསམ་བློ་གཏོང་ཡག་གི་ནུས་པ་ཡོད་མཁན་དེ་གིས་ད་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་སྟངས་དེ་ཤེས་ནས་དད་པ་ཐོབ་ནས་སྐྱབས་སུ་འགྲོ་དགོས་རེད་བསམ་གི། ཤེས་ནས་དད་པ་ཐོབ་པ། ད་འདི་ལ་ཡོང་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་ཡ་ཨ་ནི་སྔོན་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་དཀོན་མཆོག་གསུམ་ག་རེ་རེད་ཟེར་ཡ་དེ་དང་པོ་ཤེས་པ་བྱས། ཨ་ནི་དཀོན་མཆོག་གསུམ་ལ་ཡོན་ཏན་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་གཉིས་པ་ཤེས་པ་བྱས། དེའི་སྒང་ལ། གལ་ཏེ་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཟེར་དུས་ངས་དཀོན་མཆོག་གསུམ་ལ་སྐྱབས་འཚལ་བ་ཡིན་ན་ལབ་དགོས་རེད་བ། ཁྱེད་ངེད་ཀྱིས་ད་ནས་བཟུང་སྟེ་དཀོན་མཆོག་གསུམ་ངའི་སྐྱབས་ཡིན་ཟེར་ནས་སྐྱབས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་བ། སྐྱོབ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། བྱས་ཙང་ངས་དཀོན་མཆོག་གསུམ་ལ་གལ་ཏེ་སྐྱོབ་མཁན་ཅིག་ལ་ངོས་འཛིན་བྱས་པ་ཡིན་ན་སྐྱོབ་ཐུབ་ཀྱི་རེད་པས། དྲི་བ་འདི་གནད་འགག་རེད་བ་ད། སྐྱོབ་ཐུབ་ཀྱི་རེད་སྐྱོབ་ཐུབ་ཀྱི་མ་རེད་ད། སྐྱོབ་མ་ཐུབ་པ་ཅིག་ལ་ཡ་ད་ག་ཚོད་སྐྱབས་སུ་འགྲོ་འདི་འདྲ། རེད་བ། ཨ་ནི་ང་རང་ཚོ་འགྲོ་བ་མིའི་གི་དུད་འགྲོ་ལ་ཡ་སྐྱབས་བཅོལ་བའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། རེད་བ། དེ་ཡིན་དུས་དཀོན་མཆོག་གསུམ་ལ་སོ་སོའི་ངོས་ནས་གལ་ཏེ་སྐྱབས་ར་ཅིག་བརྩིས་ནས་སྐྱབས་སུ་བསྟེན་པ་ཡིན་ན། སྐྱོབ་ཐུབ་ཡག་ཅིག་ཡོད་རེད་ཡོད་མ་རེད་ཟེར་ནས་སྔོན་ལ་རྣམ་དཔྱོད་ཀྱི་ཐོག་ནས་འདི་རྩད་གཅོད་བཏང་དགོས་ཀྱི་འདུག་བ། བྱས་ཙང་རྣམ་དཔྱོད་ཀྱི་ཐོག་ནས་དཀོན་མཆོག་གསུམ་ལ་དེ་འདྲས་སྐྱབས་ཡག་གི་ནུས་པ་ཡོད་རེད་ཡོད་མ་རེད་ཟེར་རྩད་གཅོད་དེ་བཏང་ནས། གཞི་ནས་དཀོན་མཆོག་གསུམ་ལ་དེ་འདྲས་སྐྱབས་ཡག་གི་ནུས་པ་ཡོད་རེད་ཟེར་ཡ་ཅིག་ར་སྤྲོད་ཆ་ཚང་བ་ཅིག་བྱུང་ཡོང་དུས། གསལ་པོ་ཅིག་བྱུང་དུས་ཨ་ནི་གཞི་ནས་དཀོན་མཆོག་གསུམ་ལ་ཡ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པའི་ཐོག་ནས་དཀོན་མཆོག་གསུམ་ལ་ཨ་ནི་ཅིག་དད་པ་གཅིག་སྐྱེས། དེ་ནས་སོ་སོའི་སྙིང་ཁོང་རུས་པའི་ཐོག་ནས་ད་ནས་བཟུང་སྟེ་ད་ངའི་ངོས་ནས་དཀོན་མཆོག་གསུམ་ལ་བློ་གཏོད་ཡིད་ཆེས་བྱེད་ཀྱི་ཡིན་ཟེར་ནས་100%་བློས་བཀལ་བའི་ཐོག་ནས་སྐྱབས་སུ་འགྲོ་ཡ་དེ་ཡོང་དགོས་ཀྱི་འདུག་བ། དེ་འདྲའི་ཅིག་གི་ཡོང་བ་བྱེད་པ་ལ་ད་ག་རེ་གལ་ཆེན་པོ་འདུག་ལབ་ན། ང་རང་བསམ་ཚུལ་ལ། ངས་ཇོབ་དང་འབྲེལ་ནས་བཤད་པ་ཡིན་ན། ངས་དགེ་ཕྲུག་ཁ་ཤས་ཡོད། དགེ་ཕྲུག་ཁ་ཤས། ཨ་ནི་དགེ་ཕྲུག་ཁ་ཤས་ལ་ཡ། ད་ཁྱེད་རང་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་བདེན་པ་བསམ་བློ་བཏང་གི་ཡོད་པས་ལབ་རོགས། འཁོར་བ་ལ་ངེས་འབྱུང་སྐྱེ་གི་འདུག་པས་ལབ། སྐྱེ་གི་མི་འདུག་ཟེར། ག་རེ་བྱས་ནས་སྐྱེ་གི་མི་འདུག་ཟེར་ལབ་པ་རེད། འཁོར་བ་ལ་ངེས་འབྱུང་སྐྱེ་གི་མི་འདུག་འཁོར་བ་ལ་ངེས་འབྱུང་སྐྱེ་བ་ལ་ཨ་ནི་འཁོར་བ་ལ་སྐྱོན་མཐོང་དེ་ལས་ཐར་འདོད་ཅིག་སླེབས་དགོས་རེད་བ། དེ་འདྲའི་ཞིག་སླེབས་པ་ལ་སོ་སོ་ལ་ཡ་སྡུག་བསྔལ་ཅིག་ཡོང་ནས་སྡུག་བསྔལ་ལས་ཐར་འདོད་ཅིག་དགོས་རེད་བ། སྡུག་བསྔལ་ཚོར་གི་མི་འདུག་ཟེར་སྐྱིད་པོ་འདུག་ཟེར་ད། ད་ཁག་ཁྱོན་ནས་ཡོད་མ་རེད་བ། ང་ཚོ་ཧོབ་སྟེ་བལྟས་ན་ད། འགྲོ་བ་མིའི་སྐྱེ་བ་ཞིག་བླངས་ཡིན་ཙང་དུད་སེམས་ཅན་གཞན་དག་བརྩིས་པ་ཡིན་ན་དཔེ་སྐྱིད་པོ་རེད། ཟ་ཡ་བཏུང་ཡ་གོན་ཡ་ཉལ་ཡ་དཔེ་ཤག་དེ་ཚོ་ཡར་འཁྱག་མར་འཁྱག་སྐོར་ར་རྒྱབ་ཡ་ཇི་ལྟར་བྱས་ཏེ་སྐོར་ར་ད་ང་ཚོ་མ་སོང་ན་ཅིག་རྒྱ་གར་ལ་བསྡད་མཁན་ཚོ་ཡིན་ན་ཅིག་རྒྱ་གར་ཁོ་རང་ཚོ་བསྡད་མཁན་ཚོ་པ་རི་པགས་ཚོ་སྐྱིད་པོ་བཏང་ཡ་ཡོད། ཕྱི་རྒྱལ་བསྡད་མཁན་ཚོ་ཕྱི་རྒྱལ་ཚོ་པ་རི་པགས་ཚོ་ཡོད་ད་ཡོད་རེད་བ། ད་ཡོད་ད་ཡོད་རེད་དེ། ད་ང་རང་ཚོ་འདིའི་རིགས་འདི་ག་རེ་རེད་ལབ་པ་ཡིན་ན་བསམ་བློ་གཟབ་གཟབ་མ་བཏང་པའི་ད་ག་ཟེ་ཞིག་བློས་སེམས་ཀྱི་ཚོར་སྣང་ཅིག་སེམས་ཀྱི་ད་ཅིག་ཚོར་སྣང་ཅིག་རེད་བ་ད། རེད་བ། བྱས་ཙང་ད་དེ་ཡིན་དུས་དངོས་གནས་དྲང་གནས་ནང་པའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡག་པོ་ཅིག་སྐྱེ་བ་ལ་ག་འདྲ་དགོས་འདུག་ལབ་པ་ཡིན་ན་ང་རང་བལྟས་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་མི་དེ་བསམ་བློ་གཟུ་བོར་གནས་པ་ཅིག་དགོས་རེད། བློ་གཟུ་བོར་གནས་ནས་དྲང་པོ་དྲང་བཞག་ཅིག་དགོས་རེད་སེམས་ནང་ལ། ད་དེའི་གཞུག་གུ་ལ་ཡ་ག་རེ་དགོས་རེད་ལབ་པ་ཡིན་ན་ཨ་ནི། བསམ་བློ་དཔེ་གཏིང་ཟབ་པོ་བཏང་མཁན་ཅིག་དགོས་རེད། ཨོ། ངའི་གནས་སྟངས་ངོ་མ་དེ་ག་འདྲ་ཅིག་འདུག་བས་ད། བྱས་ནས་ང་ཟེར་སྦྱོར་བ་ངའི་གནས་སྟངས་ངོ་མ་དེ་ག་འདྲ་ཞིག་འདུག་བས། ཨ་ནི་གཞི་ནས་ནམ་རྒྱུན་བསམ་བློ་མ་བཏང་དུས་ཙམ་ཕྱི་ལོགས་རྐྱང་རྐྱང་བསམ་བློ་བཏང་ཚུར་ནང་ལ་ཡ་བསམ་བློ་བཏང་ཡོང་དུས་ང་ལབ་དུས་ཙམ་པ་སོ་སོ་སོ་ག་དུས་ནས་ང་ཅིག་ཤར་བསྡད་ཀྱི་ཡོད་རེད་བ། ད་ང་ཟེར་དུས་ཙམ་པ་ཨ་ནི་ཅིག་གཟུགས་པོ་ཡོད་བསྡད་མཁན། མིའི་གཟུགས་པོ་ཡོད་མཁན། མིའི་གཟུགས་པོ་མགོ་ནས་རྐང་མཐིལ་བར་དུ་སོ་སོ་བང་སྒྲིག་ནས་ཅིག་བརྩིས་ན་ཡ་མཚན་པོ་ཞེ་པོ་འདུག་བ། ཐ་ན་ཡིན་པའི་ཌོག་ཊར་འདི་ཚོ་གིས་ལབ་ཀྱི་འདུག་མིའི་གཟུགས་པོ་ལ་བརྟག་དཔྱད་བྱེད་མཁན་འདི་ཚོ་དཔེ་ཡ་མཚན་པོ་ཡོད་རེད་ལབ་ཀྱི་འདུག་དངོས་གནས་དྲང་གནས་མ་བལྟ་རེད་མ་གཏོགས་སོ་སོ་མགོ་ནས་མཇུག་བར་དུ། ཨ་ནི་བསམ་བློ་ཞིག་བཏང་། ཨ་ནི་དེ་ལ་ཡང་གཟུགས་པོའི་ནང་ལ་ཡང་སེམས་ཟེར་མཁན་ཅིག་ཡོད་པ་བྱས། སེམས་ཟེར་མཁན་དེ་ག་འདྲ་ཡིན་མིན་གཅིག་བསམ་བློ་བཏང་། ཨ་ནི་སེམས་དེ་གི་བསམ་བློ་འདྲ་མི་འདྲ་ག་འདྲ་ག་འདྲ་འཁོར་གྱི་ཡོད་མེད། སེམས་དེ་ལ་ཡང་སྣང་བ་ག་འདྲ་ག་འདྲ་ཤར་གྱི་ཡོད་མེད། སེམས་པ་བཟང་པོ་ག་འདྲ་ཡོང་གི་ཡོད་མེད། ཡང་བསམ་བློ་བསམ་བློ་ངན་པ་ག་འདྲ་ཡོང་གི་མེད། བསམ་བློ་སེམས་བཟང་ངན་གང་ཡང་མ་ཡིན་པ་ག་འདྲ་སྐྱེ་གི་ཡོད་མེད། དེ་འདྲའི་མ་ཅིག་བསམ་བློ་མ་ཅིག་བཏང་། ཨ་ནི་གཞི་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ད། བཅོམ་ལྡན་འདས་ཀྱིས་ང་ཟེར་མཁན་ང་ཚོ་འགྲོ་བ་མི་ང་ཚོ་ལ་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་ཟེར་ཡ་གི་ཆོས་ཅིག་གི་གསུངས་བཞག་དེ་ག་རེ་འབྲེལ་བ་འདུག་ཨ་ནི་བདེན་པ་བཞི་ག་རེ་རེད། ཨ་ནི་གཞི་ནས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་སླེབས་རེད་བ། ད་སྡུག་བསྔལ་བདེན་པ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་འགྲེལ་བཤད་ག་འདྲ་རྒྱག་འདུག་ད་གཉིས་རེད། སྣོད་འཇིག་རྟེན་གྱི་བཀོད་པ་སྡུག་བསྔལ་བདེན་པ་གཅིག་སེམས་ཅན་འཁོར་བའི་སྐྱེ་བ་ལེན་མཁན་གྱི་འགྲོ་བ་མིས་མཚོན་པའི་འགྲོ་བ་རིགས་དྲུག་འཁོར་བའི་སྐྱེ་བ་ལེན་མཁན་གཅིག་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་གསུངས་ཡོང་དུས་དཔེ་མཚོན་གཉིས་སྒང་ནས་གསུངས་བཞག་འཛམ་གླིང་ཡོངས་རྫོགས་སྣོད་འཇིག་རྟེན་གྱི་ཁམས་བདེ་སྐྱིད་དེ་ཚང་མ་འཁོར་བའི་གནས་ཚང་མ་སྡུག་བསྔལ་བདེན་པ་གསུངས་བཞག་ད་འདི་ད་ཁྱད་པར་མི་འདུག་ད་འཁོར་བའི་གང་ཟག་ཚང་མ་འཁོར་བའི་སྐྱེ་བ་ལེན་མཁན་གྱི་འགྲོ་བ་བདེ་སྐྱིད་དེ་སྡུག་བསྔལ་བདེན་པ་གསུངས་བཞག་ད་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་རེད་པས། ཨ་ནི་རང་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བའི་ཨ་ནི་འཁོར་བའི་འདུས་པ་ཅིག་རེད། ད་སྐད་ཆ་འདི་སླེབས་ཀྱི་རེད་བ། ད་སྐད་ཆ་འདི་མར་སླེབས་ཡོང་དུས། ད་གཞི་ནས་བསམ་བློ་ག་རེ་འཁོར་གྱི་རེད་ལབ་ན། ཁྱེད་ཚང་ང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་གསུངས་ད་ང་རང་ནི་སྐྱིད་པོ་རེད་ཚོར་བསྡད་ཀྱི་འདུག་ད་ག་འདྲ་ཡིན་ན་ཟེར་ན་གཞི་ནས་ད་སྡུག་བསྔལ་བདེན་པ་ལ་ཞིབ་ཚགས་པོ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུངས་རེད་བ། ད་དེ་སོ་སོ་ལ་འབྲེལ་བ་ག་རེ་འདུག་ལྟ་དགོས་ཀྱི་འདུག་བ། ད་གཞི་ནས་དངོས་གནས་དྲང་གནས་གཅིག་གི་ནམ་རྒྱུན་སྐྱིད་པོ་འདྲ་ཅིག་ཡོད་རེད་དེ། ཁོ་གཟུགས་པོ་དེ་ལེན་ཚར་བའི་གཞུག་གུ་དེ་ཤ་དང་རུས་པ་ཁྲག་སླེབས་ཚར་བ། ཤ་དང་རུས་པ་ཁྲག་སླེབས་ཚར་དུས་རླུང་མཁྲིས་བད་ཀན་གསུམ་སླེབས་ཚར་བ། རླུང་མཁྲིས་བད་ཀན་གསུམ་སླེབས་ཚར་དུས། ཕྱི་ལོགས་ཀྱི་འབྱུང་བ་ཁོད་སྙོམས་མ་སྙོམས་ཁྱད་པར་བཅས་ཀྱིས་ནང་གི་འབྱུང་བ་འཁྲུག་འགྲོ་གི་འདུག་བ། རེད་བ། ང་རང་ཚོ་དཔེར་ན་ལོ་གཅིག་གི་ནང་ལ་དུས་ཚོད་ཞིག་གི་དབྱར་ཁ་སླེབས་ཡོང་དུས་དཔེ་ཚ་བ་ཚ་ནས་དུག་ལོག་ཚང་མ་ཕར་ཕུད་དགོས་ཡ། ཨ་ཚ་ཚ་གི་འདུག་ཟེར། དགུན་ཁ་སླེབས་ཡོང་དུས་འཁྱག་ནས་དུག་ལོག་ཡོངས་རྫོགས་ཡར་གོན་དགོས། ག་རེ་དེ་ཕྱི་ལོགས་ཀྱི་འབྱུང་བ་དེ་གིས་ནང་ལོགས་གཟུགས་པོའི་གི་འབྱུང་བ་ལ་འགྱུར་བ་གཏང་གི་ཡོད་རེད། འབྲེལ་བ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས། ཕྱི་ལོགས་ཀྱི་འབྱུང་བ་དང་འབྲེལ་ནས་ནང་གི་འབྱུང་བ་དེ་འབྲེལ་བ་ཆགས་ཡོང་དུས། ཨོ་ད། སྐབས་རེ་སྐབས་རེ་པའི་ཚོར་བ་སྡུག་བསྔལ་མྱོང་ཡ་རེད་བ། སྐབས་རེ་པའི་དངོས་གནས་དྲང་གནས་ཚ་གི་འདུག་སྐབས་རེ་ང་གྲང་གི་འདུག་ཨ་ནི་ང་བཀྲེས་ཀྱི་འདུག་ང་ལྟོགས་ཀྱི་འདུག་ཟེར་སྐད་ཆ་ཆ་ཚང་ཡོང་གི་བ། དེ་ག་ཚང་མ་སྡུག་བསྔལ་རེད་བ། སོ་སོ་བསམ་བློ་མ་བཏང་རེད་མ་གཏོགས། ད་དེའི་སྒང་ལ་སླེབས་ཡོང་དུས་ལུས་དང་འབྲེལ་བའི་སྡུག་བསྔལ་རེ་རེ་ནས་བསམ་བློ་བཏང་ཡིན་ན། ཁོ་ད་གིན་ནང་བཞིན་གཟུགས་པོ་ཁོ་རང་ལ་ཤ་ཁྲག་དང་རླུང་མཁྲིས་བད་ཀན་གསུམ་ཡོད་ཙང་ན་ཚ་འདྲ་མི་འདྲ་སླེབས་ཀྱི་ཡོད། རྐྱེན་ཆུང་ཆུང་ཅིག་ཆ་འདི་གའི་ངོས་འཛིན་བྱེད་དགོས་རེད་བ། རེད་བ། ལོ་17་18་སྐབས་སུ་ང་ཡང་དྲན་གྱི་ཡོད། ང་གཟུགས་པོ་ལ་ད་ན་ཚ་མེད་བསམ་ཕྲག་དོག་ཁ་བོ་རེ་དྲན་གྱི་ཡོད་དེ། ཁོ། ནད་ཀྱི་འབུ་ལ་སོགས་པ་འདི་ཚོ་ཡར་མ་སྨིན་ནས་གཟུགས་པོ་ཁོ་རང་ཤུགས་ཆེ་དྲགས་ནས། ཅིག་ག་རེ་ཟེར་རེད་དེ་ཨི་མིའུན་སིས་ཊམ་འདི་ཚོས་བཀག་བསྡད་ནས་ཅིག་རེད་འདུག་མ་གཏོགས་ཨི་མིའུན་སིས་ཊམ་མར་ཉམས་ཡག་འགོ་བཙུགས་དུས་ཁོ་ཡར་ལངས་ཡོང་གི་འདུག་བ། དེ་ཡིན་དུས་དེ་རེད་བ། ད་དེ་ཟེར་དུས་ཙམ་པ་ཚ་གྲང་གི་སྡུག་བསྔལ། བཀྲེས་ཤིང་སྐོམ་པའི་སྡུག་བསྔལ། དེ་གས་དེ་པས་ལུས་དང་འབྲེལ་བའི་སྡུག་བསྔལ་ཁོ་རང་། དཀའ་ངལ་ཁོ་རང་། ནད་ན་ཚ་གིས་མཚོན་པའི་གང་དེ་རེད། ད་སེམས་ལ་བསམ་བློ་བཏང་ན་སྐབས་རེ་ནི་སྐྱིད་པོ་ཡོད་རེད་བ། ཡིན་ན་ཡང་བསམ་བློ་ཡག་པོ་ཅིག་བཏང་ཡ་ཡིན་པ་ཡིན་ན། དངོས་གནས་དྲང་གནས་སོ་སོའི་ངོས་ནས་འདོད་པ་འདྲ་པོ་ཅིག་མང་པོ་ཅིག་འདོད་པའི་དོན་མང་པོ་ཅིག་བྱེད་དགོས་བསམ་ཡོང་དུས། འདོད་པའི་དོན་མ་འགྲུབ་དུས་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། ཨ་ནི་ཅིག་འདོད་ཆགས་ཀྱི་དབང་དུ་སོང་བའི་སྡུག་བསྔལ། ཞེ་སྡང་གི་དབང་དུ་སོང་བའི་སྡུག་བསྔལ། ཨ་ནི་ཅིག་གཏི་མུག་གི་དབང་དུ་སོང་བའི་སྡུག་བསྔལ། ད་སེམས་ཁོ་རང་རང་ལ་ཞེ་པོ་ཅིག་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་དེ་གནད་འགག་དེ། དེ་འདྲ་ཡིན་པ་ཡིན་དུས་གནད་འགག་ག་རེ་ཆགས་འདུག་ལབ་པ་ཡིན་ན། བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་བདེན་པའི་སྐོར་མང་པོ་གསུངས་པ་དེ་སོ་སོ་ལ་ཡ་ཨ་ནི་འབྲེལ་བ་ཡོད་པ་ཅིག་གནས་ཁོ་རང་སོ་སོ་ལ་ཡ་ད་སོ་སོའི་བསམ་བློ་སི་རི་སི་ལི་བསམ་བློ་དངོས་གནས་ཡག་པོ་བཏང་ཡིན་ན། ཨ་ནི་ངོ་སྤྲོད་ཐུབ་ཡ་ཅིག་སོ་སོའི་གནས་སྟངས་དེ་དང་ཡ་གི་གསུང་བ་གཉིས་དེ། དེ་འདྲའི་གི་བསམ་བློ་ཅིག་འཁོར་ཡིན་ན། ཨ་ནི་གཞི་ནས་ཨོ་ངས་བསམ་བློ་གཟབ་གཟབ་མ་བཏང་པའི་སྐབས་ལ་སྐྱིད་མདོག་འདྲ་ཅིག་ཤར་གི་འདུག་མ་གཏོགས། ང་སྡུག་བསྔལ་གྱི་རང་བཞིན་ཅིག་ཏན་ཏན་རེད་འདུག་ཟེར་ཏེ་ཏན་ཏན་ངོ་འཕྲོད་ཡ་འདུག་བ། དངོས་གནས་དྲང་གནས་ངོ་འཕྲོད་ཡ་ཡོད་རེད། དེ་འདྲའི་ངོ་ཅིག་འཕྲོད་ན་གཞི་ནས་སོ་སོ་སྡུག་བསྔལ་མི་འདོད་པ་ཡིན་ཙང་། ཨ་ནི་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་དེ་རྩད་གཅོད་བཏང་ཡ། དེ་ནས་ཀུན་འབྱུང་བདེན་པ་ཟེར་ཏེ་ཏན་ཏན་ར་འཕྲོད་ཡ་ཡོད་པ་ཅིག་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ར་འཕྲོད་ཙམ་ད་ང་ཚོ་ང་དེ་འདྲའི་རྐྱང་རྐྱང་སྒང་ལ་ཡ་ཕྱིན་ན་ད་འགྲིག་གི་མི་འདུག་ད་སྡུག་བསྔལ་དང་ཀུན་འབྱུང་། འབྲས་བུ་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་དེ་མེད་པ་ཅིག་བཟོ་དགོས་འདུག་ཟེར་ཡོང་དུས། དེ་སྤངས་པའི་འགོག་བདེན་དོན་གཉེར་གྱི་བློ། འགོག་བདེན་ཐོབ་པ་ལ་ག་རེ་བྱེད་དགོས་འདུག་ཟེར་དུས་ལམ་བདེན་དོན་གཉེར་གྱི་བློ། དེ་འདྲས་དེ་ཁོ་རང་བསམ་བློ་འདུག་བཏང་བསྡད་ན། དངོས་གནས་དྲང་གནས་ཀྱི་བཏང་བསྡད་ན་ཁོ་སླེབས་ཡ་ཅིག་རེད་དེ་ཡོད་རེད། དེ་འདྲའི་ཅིག་གི་སྒང་ནས། ཨ་ནི། ད་ངས་ག་རེ་ལབ་འདོད་འདུག་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ། བདེན་པ་བཞི་གི་ཚུལ། རང་གི་པས་སོ་སོའི་པས་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་མར་སྦྱར་ནས། བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་བཞི་དེ་དག་རང་རང་ཉིད་ལ་ཡང་སྦྱར་ནས་བསམ་བློ་དོ་དོ་ཏན་ཏན་ཅིག་བཏང་ཡིན་ན། ཨ་ནི་གཞི་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀྱི་བསམ་བློ་དེ་བསམ་བློ་ག་རེ་ཟེར་དགོས་རེད། དེའི་སྒང་ནས་ཨ་ནི་འགོག་བདེན་དོན་གཉེར་གྱི་བློ་དང་ཨ་ནི་ཅིག་ད་ཐར་པ་དོན་གཉེར་གྱི་བློ་ཅིག་སྐྱེ་ཡ་ཅིག་དེའི་དོན་དག་ལ་ཨ་ནི་ལམ་བདེན་དོན་གཉེར་གྱི་བློ་སྐྱེ་ཡ་ཅིག་ཏག་ཏག་ཅིག་སླེབས་བསྡད་ཡ་ཅིག་རེད་བ། ད་དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ་གཞི་ནས་འགོག་བདེན་དང་ཐར་པ་ཡོད་མེད་ཀྱི་གནས་ཚུལ་དེ་བསམ་བློ་བཏང་དུས། འགོག་བདེན་དང་ཐར་པ་ཟེར་མཁན་དེ་ཏན་ཏན་ཡོད་རེད་ཟེར་ཅིག་ཧ་གོ། དེ་དུས་ག་རེ་ཧ་གོ་རེད། ཆོས་དཀོན་མཆོག་ཤེས་པ་རེད། ད་ཆོས་དཀོན་མཆོག་དེ་ཧ་གོ་བ་ཡིན་ན། དེ་རྒྱུད་ལ་ལྡན་མཁན་དེ་སུ་རེད་ཟེར་དུས་དགེ་འདུན་དཀོན་མཆོག་རེད། ཨོ་ང་ཡང་དགེ་འདུན་དཀོན་མཆོག་བྱེད་དགོས་འདུག་མང་པོ་ཅིག་དགེ་འདུན་དཀོན་མཆོག་ཟེར་དུས་གྲྭ་ཆས་གོན་པ་གོ་གི་འདུག་མ་རེད། འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་གྲྭ་ཆས་གོན་ན་འདྲ་མ་གོན་ན་འདྲ། ཚང་མ་དགེ་འདུན་དཀོན་མཆོག་ཡིན་པ་རེད། དེ་ཡིན་ཙང་དགེ་འདུན་དཀོན་མཆོག་ཟེར་མཁན་དེ་ཆགས་དགོས་འདུག་ད་འགོག་བདེན་དང་ལམ་བདེན་གཉིས་ལ་ལམ་ག་ས་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ལ་བརྟེན་ནས། དགེ་འདུན་དཀོན་མཆོག་དེ་ཡར་རྒྱས་ཞེ་པོ་ཅིག་ཕྱིན་ཡོང་དུས་མཐའ་མ་སངས་རྒྱས་དཀོན་མཆོག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ངས་སངས་རྒྱས་དཀོན་མཆོག་གི་གོ་འཕང་ཐོབ་པ་བྱེད་དགོས་ཀྱི་འདུག་འདུག་བྱས་ནས། རྡོག་རྡོག་བདེན་པ་བཞི་གི་གནས་ཚུལ་ལ་བརྟེན་ནས་རེད་བ། ཨ་ནི། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དོན་གཉེར་གྱི་བློ། དེ་ལ་བརྟེན་ནས་ཨ་ནི། དགེ་འདུན་དཀོན་མཆོག་དོན་གཉེར་གྱི་བློ། དེ་ལ་བརྟེན་ནས་མཐའ་མ་སངས་རྒྱས་དཀོན་མཆོག་ཨ་ནི་དོན་གཉེར་གྱི་བློ། དེ་འདྲའི་ཅིག་གི་བསམ་བློ་ཅིག་ད། སངས་རྒྱས་གང་ལྟར་དཀོན་མཆོག་གསུམ་རང་གིས་ཐོབ་ཡ་ཡོད་པ་ཅིག་ཤེས། ཐོབ་ཡ་ཡོད་པ་ཅིག་ཤེས་ནས་ད་ངས་ཀྱིས་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ་གི་ཡིན། ང་རང་གིས་རང་གི་ཐོབ་བྱར་གྱུར་པའི་དཀོན་མཆོག་གསུམ་ཐོབ་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་བསམ་བློ་གཏོང་ཡ་ཅིག་སླེབས་འདུག་བ། དེ་སླེབས་སོང་ན་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་ཟེར་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་པཎ་ཆེན་17གྱི་བསྟོད་པའི་མཇུག་དེ་ལ་ཡང་དེ་འདྲ་ཅིག་ཡོད་བ། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ཡ་ཅིག་འདུག་བ། འོ་ད་དེ་ཏན་ཏན་ཡོང་ཡ་ཅིག་རེད་ཤག་བདེན་བཞིའི་སྒང་ནས་འདུག་སེ་མར་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཨ་ནི་དེ་འདྲ་སླེབས་ཡ་ཅིག་ཡོད་རེད། ད་དེའི་ཁ་ཐུག་དེ་ལ་ཡ། དོན་དག་རྡོག་རྡོག་དེ་ག་འདྲ་རེད་འདུག་ལབ་ན། རང་དང་རྒྱུད་ཐ་དད་པའི་དཀོན་མཆོག་གསུམ་དེ་སྐྱབས་སུ་འགྲོ་བ་དད་པ་བྱེད་སའི་སྐྱབས་ཡུལ་དེ་བཞག་ཡིན་ནའི་ང་ཚོ་ནང་པ་སངས་པའི་སྐྱབས་འགྲོ་ངོ་མ་དེ་ག་རེ་རེད་ལབ་ན། སོ་སོ་ཡིན་ན་ཡང་སྐྱབས་ཡུལ་དེ་འདྲའི་ཆགས་ཡ་ཡོད་པ། སྐྱབས་ཡུལ་གྱི་ཡོན་ཏན་འདི་གས་དང་དཀོན་མཆོག་གསུམ་ཟེར་ཡ་དེ་སོ་སོས་ཐོབ་ནས་རང་ཉིད་པའི་སངས་རྒྱས་དཀོན་མཆོག་ཆགས་ཡ་ཡོད་པ་དེ་རེད། ཡེ་ཤུ་ལ་སོགས་པ་འཇིག་རྟེན་བཀོད་པ་པོ་ཁས་ལེན་པའི་ཆོས་ལུགས་ལ་གཟིགས་དང་། དཀོན་མཆོག་གིས་སོ་སོ་བཟོས་རེད་མ་གཏོགས་སོ་སོ་གོཌ་ཆགས་ཡ་ཅི་ཡོད་མ་རེད། བྱས་ཙང་ཡེ་ཤུ་ཆོས་ལུགས་ལ་སོགས་པའི་ནང་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ། ཁོ་རང་གིས་ང་ཚོ་བཟོས་པ་རེད། ད་ཁོ་རང་ལ་རེ་བ་རྒྱག་དགོས་རེད། སོ་སོའི་སྡུག་བསྔལ་ཟེར་དེ་མ་གཏོགས་སོ་སོ་ཁོ་རང་ནང་བཞིན་ཆགས་ཡ་ཡོད་པ་དེ་གིས་རྩིས་བརྒྱབ་ནས་སྐྱབས་སུ་འགྲོ་གི་མ་རེད། ནང་པའི་སྐྱབས་འགྲོ་ལ་དེ་དགོས་ཀྱི་ཡོད། རང་ཉིད་དེ་འདྲའི་ཆགས་ཡ་ཡོད་པ་བསམ་བཏང་སྐྱབས་སུ་འགྲོ་ཡ། འོ་ད་དེ་གནད་འགག་ཞིག་འདུག་བསམ་གྱི། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་དྲུག་པའི་ཚེས་19དང་སྤྱི་ལོ་2014ཟླ་བ་བརྒྱད་པའི་ཚེས་14རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་བཙུགས་པ། དཔོན་རིགས་མཇལ་འཕྲད་བྱེད་པ། ཁྱིམ་གསར་བཟུང་བ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ། དགའ་སྟོན་བྱེད་པ་བཅས་ལ་བཟང་བ་ཡོད། ཡིན་ཡང་ལོ་ཟླ་གླང་དང་ལུག་འབྲུག་ཁྱི་བཞི་ཡི་གཤེད་གཟའ་འཁེལ་བས་འཛེམ་པ་གནང་དགོས། དེ་ཉིན་གཤེད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།